ཞིག་ཨ་ནི་ད་ལྟ་སྐབས་སུ་བབ་པ་འདུག་སེ་བྱས་ངས་བདུན་ཕྲག་སྐབས་11པ་འདིའི་ནང་ལོགས་ལ་ཡ་ད་བདུན་ཕྲག་རེ་རེ་ལ་ཡ། ཉི་མ་རེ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 ་འདུག་སེ་བྱས་བེད་སྤྱོད་བཏང་བྱས་ཚེ་རིང་འོད་ཟེར་ལགས་ཀྱིས་ལྗགས་རྩོམ་གནང་པའི་གསར་བརྗེ་ཟེར་ཡག་གི་ཕྱག་དེབ་འདི། བོད་ལ་ཡ་རིག་གནས་གསར་བརྗེ་ག་འདྲས་སེ་བྱུང་ཡོད་མེད་ཀྱི་ཕྱག་དེབ་ཅིག་ཆགས་བསྡད་ཀྱི་ཡོད་རེད། འོ་འདི་ངས་འདུག་སེ་ལྷན་རྒྱས་ཚོའི་སྙན་ལམ་ལ་ཡ་སྒྲོག་སྦྱང་ཞུ་གི་ཡོད་རེད། འོ་དེ་སོང་ཙང་ངས་ད་རེས་དེ་འདུག་སེ་སྒྲོག་སྦྱང་ལྷོད་ལྷོད་ཅིག་ཞུ་ཆོག་པ་བྱས། འདི་ད་ཁ་སང་ང་རང་ཚོས་འདུག་སེ་བྱས་1966ལོའི་ཟླ་བ་8པའི་ཚེས་པ་19འི་ཉིན་ཀ་དེ་ནས་འགོ་བཙུགས་བྱས་བོད་ལ་ཡ་རིག་གནས་གསར་བརྗེ་ཆེན་པོའི་མེ་ལྕེ་འབར་བ་རེད། ཨ་ནི་23 24 25དུ་བ་བ་ཨ་ནི་འདུག་སེ་བོད་ལ་ཡ་ལྷ་སའི་དམར་སྲུང་དམག་ཟེར་ཡག་གི་ཚོགས་པ་དེ་བཙུགས། ཨ་ནི་ཚོགས་པ་དེ་ཚོའི་ཅིག་དམིགས་ཡུལ་ག་རེ་ཡིན་མིན་དང་དེ་གའི་སྒང་ལ་ཡ་འདུག་སེ་འགྲེལ་བཤད་ཕུལ་གྲུབ་པ་རེད། ད་ད་རེས་ངས་ཞུ་བྱ་གཙོ་ཆེ་ཤོས་དེ་ག་རེ་རེད་ཟེར་ན། ཨ་ནི་ལྷ་ས་ལ་ཡ་བཙུགས་པའི་དམར་སྲུང་དམག་གི་ཚན་པ། སྐབས་དེ་དུས་ཀྱི་ཚན་པ་དང་པོ་དེ་དང་ཚན་པ་གཉིས་པ་དེ་གཉིས་ཀས་ཨ་ནི་ལས་འགུལ་དང་པོ་དེ་ག་རེ་སྤེལ་ཡོད་རེད་ཟེར་ན། ཨ་ནི་ལྷ་ལྡན་གཙུག་ལག་ཁང་ལ་ཡ་འདུག་སེ་བྱས་བྱས་གཏོར་བཅོམ་བྱེད་ཡག་གི་ལས་འགུལ་དེ་སྤེལ་ཡོད་རེད། འོ་འདི་ཁ་སང་གི་ཞུ་བྱའི་ནང་ལོགས་ལ་ཡ་ཨ་ནི་ཁོང་ཚོ་སློབ་གྲྭ་ནས་ཐོན་སྟངས། འོ་འདི་ན་མཉམ་ཞུགས་བྱེད་མཁན་གྱི་སློབ་གྲྭ་རུ་འདི་ཚོའི་གྲས་ཀ་ཨ་ནི་ཚན་པ་ག་ནས་ག་ནས་ཡིན་མེད། དམར་སྲུང་དམག་ཟེར་མཁན་དེ་ད་ག་འདྲས་ཅིག་ཡོད་མེད་ཚོགས་པ་འདི་ཚོ་ཞུས་གྲུབ་པ་རེད། ད་ངས་ད་རེས་ཞུ་བྱ་རེད་དེ་ག་རེ་ཟེར་ན་འདུག་སེ་ལྷ་ལྡན་གཙུག་ལག་ཁང་ལ་ཡ་སྐུ་ཉིད་ག་འདྲས་སེ་ཕོག་ཡོད་མེད་དེ་རེད། ད་ང་རའི་རེ་བ་ཡ་དང་པོར་དེ་བྱས་ན་ངས་དེ་ཆ་ཚང་གཙང་མ་ཅིག་འདུག་སེ་ཞིབ་ཉམས་ཚ་པོ་ཅིག་ཞུ་ཐུབ་རོགས་བྱས་ན་ཡག་པོ་ཅིག་ཡོང་ས་རེད་བསམ་སོང་། ངས་ནི་འདི་ཕལ་ཆེར་ཏོག་ཙམ་ཁག་པོ་བྱེད་ས་རེད། ད་རེས་ངས་དུས་ཚོད་འདང་ལ་མ་འདང་ཆགས་འགྲོ་ས་རེད། འོ་དེ་སོང་ཙང་ངས་རོབ་བསྡུས་ཅིག་ཞུས། ཨ་ནི་དེའི་སྒང་ལ་ཞིབ་ཚགས་རོ་ཅིག་ད་གའི་གཞུག་གུའི་བདུན་ཕྲག་གི་གཡས་གཡོན་དུ་བ་བ་ལྷོད་ལྷོད་བྱས་ངས་ཞིབ་ཚགས་ཚགས་ཅིག་ཞུས་ན་བསམ་ཙང་རེ་ཞིག་དྲན་སོང་། ངས་འདི་ང་རའི་རེ་བ་ལ་ལྷན་རྒྱས་ཚོས་བཟོད་གསོལ་གནང་ཡག་གི་རེ་བ་ཡོད། ད་ངས་འདི་ག་འདྲ་ཡ་པར་གསུམ་ཅིག་ཕུལ་བཞག་ཡོད། ད་པར་ཨང་དང་པོ་དེ་ཁ་སང་ཡའི་བདུན་ཕྲག་དེ་ཕུལ་བ་རེད། ད་དེ་ལྷ་སའི་དམར་སྲུང་དམག་ཨང་གཉིས་པ་དེ་འདུག་སེ་བྱས་བྱས་མཉམ་ཞུགས་བྱེད་མཁན་གྱི་མིའི་ད་རྣམ་པ་མཚོན་ཡག་ཅིག་རེད། ད་དེ་ཚོ་ལྷ་སའི་ཞོ་ནུབ་ངོས་ལ་ཡོད་པའི་བྱེ་རག་ནང་ལ་ཡ་ཡོད་བསྡད་པའི་སློབ་འབྲིང་ཨང་དང་པོ་ཟེར་གྱི་ཡོད་རེད། འོ་འདིའི་སློབ་གྲྭ་རེད། འདིའི་སློབ་གྲྭ་གི་ཡིན་པས་མ་ཚད་ད་སློབ་གྲྭ་འདི་ཚོའི་སོར་འདི་ཚོ་འཛིན་གྲྭ་ལྔ་པ་དང་འཛིན་རིམ་ལྔ་པ་དང་དྲུག་པ་སློབ་འབྲིང་ད་སློབ་གྲྭ་ཐོན་འགྲོ་ཐོན་འགྲོ་ཡོད་པའི་སློབ་གྲྭ་མཉམ་རྒན་པ་འདི་ཚོ་རེད། འདི་ད་སྐབས་དེ་དུས་གཙུག་ལག་ཁང་གི་མདུན་ལ་ཡ། གཙུག་ལག་ཁང་ལ་ཡ་གཏོར་བཅོམ་མ་བྱས་པའི་གོང་ལ་ཡ་ད་འཇིགས་ཉམས་རེ་འདུག་བ་དེ་འདྲས་ཅིག་སྟོན་བྱས་བསྡད་ཡོད་རེད། ལག་པའི་དཔུང་པའི་ལས་ལ་ཡ་འདུག་སེ་བྱས་བྱས་དཔུང་པ་གཡས་པ་དེ་ལ་ཡ་དམར་སྲུང་དམག་ཟེར་ཡག་གི་འདི་དར་པོ་ཞེ་པོ་རེད། ད་གསར་བརྗེ་གཙང་མ་བྱེད་ཐུབ་མཁན་གྱི་མི་ཡིན་ཟེར་གྱི་ཡོད་རེད། འདི་ད། ཨ་ནི་ལག་པ་གཡོན་མ་དེ་ཡ་དུང་ཅིག་འཁྱེར་བྱས་འདི་དུང་འདི་ལ་ཡ་ཅིག་འདུག་སེ་བྱས་རྒྱ་ནག་གི་ལོ་རྒྱུས་ཀྱི་སྒང་ལ་ཡ་དམངས་གཙོའི་འོས་ལངས་ཀྱི་སྐབས་ལ་ཡ་དུང་འཁྱེར་ནས་གོང་མ་ཚང་ལ་ཡ་ངོ་རྒོལ་བྱས་པའི་ལོ་རྒྱུས་ཡུན་རིང་ལྡན་པའི་མཚོན་རྟགས་ཅིག་རེད། འོ་འདི་ཡིན་དུས་ཀ་ནས་ད་རེས་འདུག་སེ་རིག་གནས་གསར་བརྗེ་ཆེན་པོའི་སྐབས་ལ་རྒྱ་ནག་གིས་ད་བེད་སྤྱོད་བཏང་ཡ་འདི། བེད་སྤྱོད་གཏོང་གི་ཡོད་རེད། འདིའི་བེད་སྤྱོད་བཏང་ཡག་གི་མཚོན་དོན་ག་རེ་མཚོན་གྱི་ཡོད་རེད་ཟེར་ན། མི་མང་སྐྱོ་པོ་རེད། དེ་ལས་ཡིན་ནའི་ལས་སོ་སོའི་ལག་པར་འཁྱེར་ཡ་དུང་གཅིག་ལས་ཡོད་མ་རེད། དེ་ལས་ཨ་ནི་གཞུང་ཆེན་པོའི་གོང་མ་ཚང་ཆེན་པོའི་དམག་གི་ད་མདའ་དང་གྲི་དང་དུང་ལ་སོགས་པ་འཁྱེར་རྒྱུ་ཡོད་པའི་འཇིགས་རྔམ་ཅན་དེ་ཚོ་དུང་འདིའི་འོག་ནས་བཏུལ་གྱི་ཡོད་ཟེར་ཡ་ཅིག་འོ་ད་འདི་འདྲས་ཅིག་གི་མཚོན་དོན་ཡོད་རེད། དེ་ལོ་རྒྱུས་ཀྱི་ད་རྒྱ་ནག་གི་ལོ་རྒྱུས་ལ་ཡ་ཏོག་ཙམ་དོ་སྣང་གནང་མཁན་ཡིན་ན་དུང་འདི་ཚོའི་མཚོན་དོན་འདི་ཚོ་ཡང་ཞེ་པོ་ཅིག་ཡོད་རེད། འོ་དེ་སོང་ཙང་ངས་ད་རེས་པར་འདི་འདུག་སེ་ཡང་བསྐྱར་ཅིག་ཕུལ་བ་ཡིན། ད་ཁོ་ཚོས་འཇིགས་ཉམས་ཆེན་པོ་དེ་འདྲས་ཞིག་བྱས་རྗེས་ལས་ཀ་ག་རེ་བྱས་པ་རེད་ཟེར་ན་པར་གཉིས་པ་དེ་རེད། ཨ་ནི་བོད་མི་བོད་པའི་བུད་མེད་དམར་སྲུང་དམག་ཅིག་གིས་ཨ་ནི་ལྷ་ལྡན་གཙུག་ལག་ཁང་གི་ཁྱམས་རའི་སྒང་ལ་ཡར་འཛེགས་བྱས་རྒྱབ་ཡིག་བཀལ་ནས་མར་ད་ ང་རང་ཚོ་ཡིན་ན་འཇོག་འདྲ་པོ་རོབ་ཅིག་ཡོད་རེད་བ། ཞིང་ཁ་བཏབ་ཡག་གི་བ་སོ་ཡིན་ན་ཟེར་འདུག་ཨ། འོ་དེ་གཞུས་བྱས་ད་རྒྱ་བལ་འདི་ཚོ་ཆ་ཚང་གཏོར་གི་འདུག་ཨ། འོ་འདི་རེད། འདི་གཏོར་པའི་རྣམ་པ་ཙམ་ཅིག་རེད། ཨ་ནི་པར་གསུམ་པ་དེ་ད་གཏོར་པའི་འབྲས་བུ་དེ་རེད། ཨ་ནི་འོ་དེ་ཡ་གཡུག་བཞག་པ་དེ་གས་གཙུག་ལག་ཁང་གི་ཁྱམས་རའི་ནང་ལོགས་ལ་རེད། ད་ཁྱམས་ར་དེ་རྒྱ་ཆེ་ཆུང་རེད་དེ་ཡ། ང་རང་ཚོའི་རང་གཞུང་དགའ་ལྡན་ཕོ་བྲང་གི་དཔེར་ན་བོད་ཟླ་དང་པོའི་ཚེས་པ་16་ནས་གསུམ་ནས་འགོ་ཚུགས་ནས་ལྷ་ལྡན་སྨོན་ལམ་ཆེན་པོའི་སྐབས་ལ་ཡང་དགེ་འདུན་སྟོང་ཕྲག་བཞུགས་ཐུབ་པའི་ཁྱམས་ར་ཆེན་པོ་ཞིག་རེད། ད་འོ་འདིའི་ནང་ལ་གཡུག་བཞག་པའི་སྐུ་འདྲ་དེ་རྒྱ་ཆེ་ཆུང་དེ་དེ་འདྲས་ཅིག་རེད། ད་འདིའི་ནང་གཡུག་བཞག་པའི་ད་གད་སྙིགས་ནང་བཞིན་བྱས་གཡུག་བཞག་རྒྱུ་འདི་ག་རེ་ཟེར་ན། ཨ་ནི་འདུག་སེ་བྱས། དྲ་གྲོགས་ཚང་མ་ལོག་གིས་གཟིགས་ཐུབ་རེད། ད་པར་འདི་ཚོའི་ནང་ལྷ་ལྡན་གཙུག་ལག་ཁང་གི་ཁྱམས་རའི་འོག་གི་རྡོ་གཅལ་འདིའི་ནང་ལོགས་ལ་ཡ་ད་ལྷ་སའི་དམར་སྲུང་དམག་གིས་རྙིང་པ་བཞི་གི་མཚོན་བྱེད་གཏོར་པ་འདི་ཆགས་བསྡད་ཀྱི་ཡོད་རེད། ད་བོད་རྙིང་པ་འདི་ཐེ་ཚེ་བེ་ཚེ་བཏང་པ་ཡིན་ཟེར་བའི་བྱ་སྤྱོད་དེ་མངོན་གྱི་ཡོད་རེད། འདི་ག་རེ་ཟེར་ན། ཨ་ནི་ཉི་མ་འདིའི་ཉིན་ཀ་དེ་ཡང་ང་རང་ཚོའི་བོད་ཀྱི་ལོ་རྒྱུས་ཡུན་རིང་ལྡན་པ་དང་བོད་ཀྱི་ཆོས་དང་སྲིད་གཉིས་ཀྱི་བསྟི་གནས་ཀྱི་སྙིང་བཅུད་ལྟ་བུ་ལ་ཡང་མཚོན་དོན་ཡོད་བསྡད་པའི་ལྷ་ལྡན་གཙུག་ལག་ཁང་ལ་ཡང་ད་མི་དེ་ཚོའི་སོར་འདི་ཚོས་ད་སྨྱོན་པ་ནང་བཞིན་བྱས་བྱས་གཏོར་བཤིག་བཏང་པ་དེ་མཚོན་བསྡད་ཀྱི་ཡོད་རེད། འདི་མཚོན་ཡག་ག་འདྲས་མཚོན་གྱི་ཡོད་རེད་ཟེར་ན། ད་ལྟ་སོ་བདེ་སོ་མེད་པའི་ཅ་ལག་བཟོས་བྱས། ཨ་ནི་གསེར་དང་དངུལ་དང་ཟངས་དང་ལྕགས་དང་འཇིམ་བཟོ་ལ་སོགས་པ་ལས་གྲུབ་པའི་སངས་རྒྱས་ཀྱི་སྐུ་བརྙན་སྐུ་འདྲ་རིགས་མི་འདྲ་བ། མཆོད་རྫས་རིགས་མི་འདྲ་བ། མཆོད་ཆས་རིགས་མི་འདྲ་བ། ད་ག་ནང་བཞིན་བོད་ལུགས་ནང་བསྟན་སངས་རྒྱས་ཀྱི་ཐུན་མོང་མ་ཡིན་པའི་ཁྱད་ཆོས་ཡོད་པའི་མཚོན་རྟགས། དམིགས་བསལ་གྱི་མཚོན་རྟགས། དཔེར་ན་བཀྲ་ཤིས་རྟགས་བརྒྱད་ལ་སོགས་པ། ཨ་ནི་རྒྱལ་སྲིད་སྣ་བདུན་ལ་སོགས་པ་དངོས་པོ་ཡོད་ཚད། ད་ག་ནང་བཞིན་གྱི་ཆོས་ལུགས་དང་འབྲེལ་བ་ཡོད་པའི་ཁྱད་ཆོས་ཀྱི་དངོས་པོ། དཔེར་ན་རིན་ཆེན་གྱི་ཨ་ནི་ནོར་བུའི་མཚོན་དོན་ཁག། ཨ་ནི་ལོ་རྒྱུས་ལོ་མང་ཡོད་པའི་དཔང་རྟགས་ཀྱི་ཡིག་ཆ་ཁག། ད་ག་ནང་བཞིན་ང་ཚོའི་རང་གཞུང་དགའ་ལྡན་ཕོ་བྲང་གི་སྲིད་དོན་གྱི་བྱེད་ལས་ཀྱི་ཡིག་ཆ་རིགས་འདྲ་མིན་འདི། ད་ག་ནང་བཞིན་མཁན་ཆེན་ཞི་བ་འཚོ། བསམ་ཡས་བྲག་དམར་མི་འགྱུར་ལྷུན་གྲུབ་བཞེངས་པའི་སྐབས་ལ་ཡང་གདན་འདྲེན་ཞུས་བཞག་པའི་བཀའ་འགྱུར་དང་བསྟན་འགྱུར་ལ་སོགས་པ་འདི་ཚོ་གང་གོ་ཐེ་ཚེ་བེ་ཚེ་བཏང་བྱས། ད་བཏང་པའི་འབྲས་བུ་དེ་ཡང་ཡ་རབས་དང་གུས་ཞབས་ཀྱི་རྣམ་པ་ཟེར་ཡག་དེ་རྩ་བ་ཉིད་ནས་མེད་པ་ལ་ཡང་། ཨ་ནི་ཁོ་རང་ཚོའི་ག་རེ་ཟེར་དགོས་རེད། ད་འབོད་ཚིག་ནང་ལ་ཡང་སྒྲོག་པ་ནང་བཞིན་བོད་རྙིང་པ་འདི་ཐལ་བའི་རྡུལ་དུ་བརླག་པ་ཡིན་ཟེར། འོ་ད་འདི་མཚོན་རྟགས་འདི་འདྲས་ཅིག་མཚོན་བསྡད་ཀྱི་ཡོད་རེད། ཨ་ནི་འོ་འདི་མཚོན་རྟགས་འདི་འདྲས་ཅིག་མཚོན་བསྡད་དུས་ཀ་ནས། ཨ་ནི་སྐབས་དེ་དུས་ཀ་ནས་ཚེ་རིང་འོད་ཟེར་ལགས་ཀྱིས་འདུག་སེ་བྱས་བྱས་སྐབས་དེ་དུས་ལས་འགུལ་དངོས་ཀྱི་ནང་ཞུགས་མཁན་གྱི་མི་ཁ་ཤས་ཅིག་ལ་ཡང་འདུག་སེ་ག་རེ་ཟེར་དགོས་རེད། བཅར་འདྲི་གནང་ཡོད་རེད། ལས་འགུལ་དངོས་ནང་ཞུགས་མཁན་ནང་ལོགས་ལ་ཡ་དཔེར་ན་རེ་ཆ་བཞག་པ་ཡིན་ན། སྐབས་དེ་དུས་ཀ་ནས་ལྷ་ས་དགེ་འོས་སློབ་གྲྭའི་སློབ་གྲྭ་ཡིན་པ། དམར་སྲུང་དམག་ཡིན་པ། དེ་འདྲའི་ལ་བཅར་འདྲི་གནང་ཡོད་རེད། ད་ག་ནང་བཞིན་གྱི་དེ་སྔ་1950་ཐམ་པའི་གོང་ལ་ཡ་འདུག་སེ་བྱས་བྱས་དགེ་འདུན་པའི་སྡེ་ལ་ཞུགས། གྲྭ་པ་བྱས། ཨ་ནི་52 53་གྱི་སློབ་གསོ་ཆེན་མོའི་དུས་སྐབས་འདིའི་སྐབས་ལ་ཡང་ཨ་ནི་སྐྱ་ལ་མར་བབས། ཨ་ནི་1965 65 66་ནང་ལ་ཡང་ཨ་ནི་དམར་སྲུང་དམག་གི་ས་གནས་ཀྱི་ཨུ་ཡོན་ལྷན་ཁང་གི་དམར་སྲུང་དམག་གི་ཁོངས་ལ་ཡང་འཛུལ་བྱས། ཨ་ནི་འདུག་སེ་ལས་འགུལ་སྤེལ་མྱོང་མཁན་གྱི་མི་དེ་འདྲ་ལ་ཡང་འདུག་སེ་བྱས་བྱས་བཅར་འདྲི་ཞུས་བཞག་པ་ཅིག་ཡོད་རེད། འདི་བཅར་འདྲི་ཞུ་དུས་ཀ་ནས་འདི་1989་ལོའི་ཟླ་བ་གསུམ་པའི་ནང་ལོགས་ལ་ཡང་འདུག་སེ་བྱས་བྱས་ཁོང་ཚོ་དང་ཐུག་བྱས་འདུག་སེ་བཅར་འདྲི་ཞུས་ཤག་ཁོང་ཚོས་གསུང་ཡག་ལ་ཡང་ད་སྐབས་དེ་དུས་ཀྱི་ང་ཚོ་བོད་པ་ཚོའི་མི་ཟེར་ན་འདྲ། ད་སྐབས་དེ་དུས་ཀྱི་མི་ཚང་མ་ལོ་སྨྱོན་པ་ཆགས་པ་རེད། ད་ཁོང་ཚོ་ཉ་ལ་སྙིང་རྗེ། ད་ཚིག་འདི་འདྲས་བེད་སྤྱོད་གཏང་གི་ཡོད་རེད། མི་གང་གོ་སྨྱོན་པ་ཆགས་པ་རེད། ད་ང་རང་ཚོས་བྱས་པའི་ལས་ཀ་དེ་ང་རང་ཚོས་ག་རེ་བྱེད་ཀྱི་ཡོད་མེད་མགོ་ཚོས་ཀྱི་ཡོད་མ་རེད་ལབ་ཤག་ ཨ་ནི་ཁོ་རང་ལ་ཡང་སྐད་ཆ་དྲིས་ཚེ་དེ་འདྲས་ག་འདྲས་ཡིན་ན། ཨ་ནི་སོ་སོས་བྱས་པའི་ལས་ཀ་སོ་སོས་མགོ་མ་ཚོས་ཡ་དེ་རྒྱུ་མཚན་ག་རེ་རེད། ཁོ་རང་ལ་ཕར་སྐད་ཆ་དྲིས་དུས་དེ་མི་གཅིག་གཅིག་པོ་མ་རེད། མི་ཁ་ཤས་ཅིག་གིས་སྤྱིར་བཏང་ཡོངས་གྲགས་རུབ་ཅིག་ལ་ག་རེ་བཤད་ཀྱི་ཡོད་རེད་ཟེར་ན། སྐབས་དེ་དུས་འོད་ཟེར་ལགས་ཁྱེད་རང་གིས་མཁྱེན་གྱི་མ་རེད། ག་རེ་གནང་ག་རྦད་དེ་ལྷ་ས་སྒང་ཚང་ཁོ་རང་ཡ་རྦད་དེ་དམག་བརྒྱབ་པ་ནང་བཞིན་གྱི་བསམ་པའི་རྡུལ་ཕྲན་མཚོན་ཆ་ཅིག་གཡུགས་ཡོད་རེད། ད་ག་ནང་བཞིན་གྱི་སློབ་གསོ་རྒྱག་སྟངས་ཀྱི་ཐབས་ཤེས་རེད། དེ་ནི་ཨ་ནི་བཟི་སྨན་དེ་འདྲ་ཡོད་པ། ཌྲག་ཟེར་འདུག་ག་བཟི་སྨན་སྤྲད་པ་ནང་བཞིན་བཟོས་ཡོད་རེད། འོ་དེ་ཡིན་དུས་ག་ནས་མི་གང་ག་ལོ་རྦད་དེ་ད་སྨྱོན་པ་ཆགས་བྱས། ང་རང་ཚོའི་ད་བོད་པའི་ནམ་རྒྱུན་གྱི་སྐད་ཆ་བཤད་སྟངས་ནས་བྱས་པ་ཡིན་ན་ཅིག་རྣམ་ཤེས་རྐུབ་ནས་ཐོན་བསྡད་པའི་མིའི་བཟོ་འདྲ་ཆགས་ཕྱིན་བྱས། སོ་སོས་གང་བྱས་པ་དེ་ཧ་མ་གོ་བ། ད་མིའི་བཀོད་སྒྲིག་ཁོ་རའི་འོག་ལ་ཡ་མ་འགྲོ་རང་འགྲོ་རུ་བ་ཞིག་ཆགས་བྱས། འདི་འདྲས་ཆོས་ཉིད་འདི་འདྲས་ཤར་བ་རེད། ད་ང་དེང་སང་ལོ་མང་པོ་ཕྱིན་ཚར་བའི་གཞུག་གུ་ཡང་གྲུབ་འབྲས་འདི་ཚོ་ཁྱེད་རང་གིས་པར་འདི་ཚོ་བཏོན་ཡོང་དུས་ག་ནས་ང་བོད་པ་ཡིན་ཟེར་ལབ་དུས་ག་ནས་ངོ་ཚ་གི། སློབ་གྲྭ་དེ་འདྲས་ཁ་ཤས་ཀྱིས་དེ་འདྲས་བཤད་མྱོང་འདུག་ཁ་ཤས་ཀྱིས་ང་སྔ་མ་དགེ་འདུན་པ་ཡིན་ལབ་དུས་ག་ནས་ཨ་ནི་དགེ་འདུན་པ་བྱས་པའི་ཤུལ་ཙམ་མེད་པ་མ་ཟད། དགེ་འདུན་པ་བྱས་ནས་སྲུང་སྐྱོབ་བྱེད་ཡ་དེ་གས་གཏོར་བཤིག་བཏང་ག་འགྲོ་དུས་ག་ནས་ང་རང་ཡི་མཉམ་དུ་དེའི་ནང་ཕྱིན་བྱས་གཏོར་བཤིག་བཏང་ཡོད་པ་དེ་ཡིན་དུས། ང་ད་རྦད་མིའི་མི་ལུས་ཀྱི་རིན་ཆེན་ལེན་བྱས་བོད་པ་ཡིན་ཟེར་ལབ་ཡག་གི་ཕལ་ཆེར་ད་དབང་ཆ་དེ་ཡང་མེད་བསྡད་པ་རེད་ཅེས་མཐོང་བསྡད་ཀྱི་འདུག་ངས་ཞེ་པོ་ད་འགྱོད་པ་ཆེན་པོ་སྐྱེ་གི་འདུག་ཡིན་ནའི་ལས་སྐབས་དེ་དུས་དཔེ་མ་སྲིད་པའི་དམ་དྲག་ཆེན་པོ་ཡོད་རེད། འོ་དེ་འདྲའི་རེ་བོ་བཤད་བསྡད་མཁན་འདུག་ད་བྱུང་ཤག་འོ་དེ་ཡིན་དུས་གནས་ཚུལ་འདི་ཚོས་ག་རེ་མཐོང་གི་ཡོད་རེད་ཟེར་ན། སྐབས་དེ་དུས་ག་ནས་ང་རང་ཚོ་བོད་པ་ཚོས་པར་གྱི་སྒང་ལ་ཧོབ་སྟེ་བལྟས་ན་དང་དུ་བླངས་ནས་འདུག་སེ་གཏོར་བཤིག་བཏང་ག་ཕྱིན་པ་ཅིག་འདྲ་པོ་ཡོད་རེད། ཁོ་ང་ཚོ་ཁ་སང་པར་དེ་ག་ནས་མཐོང་སོང་ང་། སློབ་གྲྭ་དེ་གའི་རུ་ར་བའི་སྒྲིག་དུང་དེ་ཚོ་འཁྱེར་བྱས། དེ་ལས་ཡིན་ནའི་ལས་དེའི་རྒྱབ་ཕྱོགས་ལ་ཡ་སྐུལ་སློང་བྱས་བསྡད་མཁན་དེ་ཚོ་ཞེ་པོ་ཅིག་གི་འཇིགས་སྐྲག་ཆེན་པོ། ང་རང་ཚོ་ད་གའི་གཞུག་གུའི་བདུན་ཕྲག་དེ་ཐོན་ཡོང་གི་རེད། སློབ་གྲྭ་འདི་ཚོ་ཡ་བསམ་བློའི་སྒང་ལ་ཡ་སློབ་གསོ་ག་འདྲས་བཏང་ཡོད་མེད་དང་། ཁོང་ཚོས་ལམ་ཁ་འདི་སྒང་ག་འདྲས་འབུད་རྒྱག་བརྒྱབ་ཡོད་མེད། ཨ་ནི་ད་ག་ནང་བཞིན་གྱི་སློབ་གསོའི་མཉམ་དུ་འཇིགས་སྐུལ་ག་འདྲས་བྱས་ཡོད་མེད། འོ་འདི་ཚོ་དུང་གི་ལོ་རྒྱུས་ཟེར་མཁན་ཅིག་ཡོད་རེད། དུང་རིང་པོ་འདི་དང་དམར་སྲུང་དམག་གི་ལོ་རྒྱུས་ཟེར་ཡ་སྡེ་ཚན་ཅིག་ཡོད་རེད། འོ་འདི་ན་ང་རང་ཚོ་ག་ལེ་ག་ལེ་ཕྱོགས་འདི་གསལ་རུ་གསལ་རུ་རུབ་ཅིག་འགྲོ་གི་རེད་བསམ་གྱི་ཡོད། འོ་འདི་འདུག་སེ་བྱས་རྗེས། གཙུག་ལག་ཁང་ཡར་གཏོར་བཤིག་བཏང་པའི་ད་ཟུར་འདོན་གྱི་སྣེ་མོ་ཙམ་ཞིག་ཡིན། ད་དེ་པར་འདི་པར་དང་པོ་དེ་ལྷ་ལྡན་གཙུག་ལག་ཁང་གི་མདུན་ངོས་ཀྱི་གཟིམ་སྒོ་ཨ་མ་དེ་རེད། ད་ལྷན་རྒྱས་ཚོས་གཟིགས་ཀྱི་རེད། དེའི་གཞོགས་གཡས་ངོས་ལ་ཡང་པར་དེའི་གཞོགས་གཡས་ངོས་ལ་ཡང་ཡོད་བསྡད་པའི་ནོར་བུའི་རིགས་ཆད་གཅིག་ཆ་ཚང་གཏོར་ཚར་ཡོད་རེད། དེའི་ཕྱི་དེ་ཡང་དམར་སྲུང་དམག་གཉིས་ཅིག་གིས་གཏོར་བྱས་བསྡད་ཡོད་རེད། ད་ནོར་བུའི་རིགས་ཆད་འདི་ལ་ཡང་ག་རེ་ཟེར་གྱི་ཡོད་རེད་ཟེར་ན། རྣམ་བཅུ་དབང་ལྡན་ཟེར་གྱི་ཡོད་རེད། རྣམ་བཅུ་དབང་ལྡན་ཟེར་ཡ་དེ་ག་རེ་ཟེར་ན། ང་ཚོ་བོད་ལུགས་ནང་པ་སངས་རྒྱས་པའི་ཆོས་ཀྱི་ནང་ལ་ཡང་ཁམས་གསུམ་གྱི་འཇིག་རྟེན་གྱི་སྣོད་དང་བཅུད་ཐམས་ཅད་རྣམ་བཅུ་རྣམ་ལྡན་འདིའི་ནང་ལོགས་ལ་ཡང་འདུས་ཡོད་བསྡད་པ་ཅིག་བཤད་ཀྱི་ཡོད་རེད། འདིའི་དོན་སྙིང་སྟོན་གྱི་ཡོད་རེད། རྣམ་པ་རིགས་མི་འདྲ་བ་10་ལྡན་པའི་དབང་དང་ལྡན་པའི་ཆོས་ཕྱོགས་ཀྱི་མཚོན་དོན་ཅིག་རེད། འོ་འདིའི་མིང་ལ་ཡང་རྣམ་བཅུ་དབང་ལྡན་ཟེར་གྱི་ཡོད་རེད། འདིས་ག་རེ་མངོན་གྱི་ཡོད་རེད་ཟེར་ན། དུས་ད་ལྟ་དང་མ་འོངས་པ་དང་འདས་པའི་འཇིག་རྟེན་གྱི་ཆོས་ཕྱོགས་ཆ་ཚང་ལོག་གི་བྱེད་སྒོའི་ནང་ལོགས་ལ་ཡང་དབང་དང་ལྡན་པའི་གནས་ཚུལ་ཅིག་ཐོན་གྱི་ཡོད་རེད་ལ། འདི་ལ་ཡང་ཨ་ནི་ག་སོགས་རེད། རྐྱེན་ངན་བར་ཆད་སེལ་བ་དང་། དགེ་ཞིང་བཀྲ་ཤིས་པ་ལ་སོགས་པ་ཡོང་པའི་ཕན་ཡོན་ལྡན་པའི་ཆོས་ཕྱོགས་ཀྱི་མཚོན་རྟགས་ཤིག་ཆགས་བསྡད་ཀྱི་ཡོད་རེད། འོ་འདི་གཏོར་གྱི་འདུག་ཨ། ཨ་ནི་གཞོགས་གཡོན་ངོས་དེ་དེ་ཡང་ང་རང་ཚོ་མི་ཁག་ཅིག་གིས་འདི་ནང་འཛུལ་བྱས་གཏོར་དང་གཏོར་བཞིན་པའི་སྒང་རེད་འདུག་ཨ། འོ་འདི་ལྷ་ལྡན་གཙུག་ལག་ཁང་གི་འདུག་སེ་མདུན་ངོས་དེ་གཏོར་པའི་འདི་རེད། ཨ་ནི་ང་རང་ཚོའི་པར་དེ་ཡག་པོ་ཅིག་གཟིགས་ཀྱི་ཡིན་ན། ཨ་ནི་གཙུག་ལག་ཁང་གི་ཐོག་སའི་རྩིབ་ཏོ་དེ་ཡང་ད་སུ་སླེབས་ཡོད་རེད། ལྷ་གསར་པ་ཅིག་བསྐྱལ་བཞག་ཡོད་རེད། མའོ་ཙེ་ཏུང་། ཨ་ནི་ལྷ་གསར་པ་འདིས་ཁྲིད་ཡོང་པའི་དར་ལྕོག་གསར་པ་ཅིག་ཡོད་རེད། དེ་དམར་ཤོག་གི་དར་ཆ་དེ་རེད། ཨ་ནི་འདིའི་གཡས་གཡོན་ལ་བསྡད་བསྡད་པ་འདི། ཨ་ནི་འདི་སྲུང་སྐྱོབ་བྱེད་མཁན་གྱི་ལྷ་གསར་པ་སྲུང་སྐྱོབ་བྱེད་མཁན་གྱི་ཨ་ནི་དམར་སྲུང་དམག་ ཟེར་མཁན་དེ། ཨ་ནི་འོ་འདི་དམར་སྲུང་དམག་ཟེར་ཡ་དེ་ལ་ཡ་གོ་བ་འདི་འདྲ་ཞིག་གོ་དགོས་ཀྱི་ཡོད་རེད། ད་དམར་པོའི་སྲིད་དབང་སྲུང་སྐྱོབ་བྱེད་མཁན་གྱི་དམག་མི་ཡིན་ཟེར་མཁན། འོ་ད་ཁོ་ཚོ་ཐོག་གི་འདི་སྒང་ལ་ཡ་འཛེག་ཡག་གི་དམིགས་ཡུལ་ཁོ་ར་ཨ་ནི་ངས་ཁ་སང་ནས་ཞུས་གྲུབ་པ་ཡིན་པ། བོད་རྙིང་པ་དེ་ཐེ་ཚེ་བེད་སྤྱད་བཏང་ཡག་རེད། བོད་གསར་པ་དེ་ལྷ་རྙིང་པ་དེ་ཐེ་ཚེ་བེད་སྤྱད་བཏང་བྱས་མར་ཕུད། ཨ་ནི་ལྷ་གསར་པ་ཅིག་ཡར་གདན་འདྲེན་ཞུ་ཡག་འོ་ད་རྣམ་པ་འདི་འདྲས་མཚོན་བསྡད་ཀྱི་ཡོད་རེད། འོ་དེ་ཡིན་དུས་ཀ་ནས་འདྲ་པར་འདིའི་མདུན་ཡ་གཟིགས་ཡག་པོ་བྱས་གཟིགས་པ་ཡིན་ན། ཨ་ནི་ལྷ་ལྡན་གཙུག་ལག་ཁང་གི་བཀོད་པ་དེ་ག་འདྲས་ཅིག་ཡོད་མེད་མཐོང་གི་རེད། དཔེར་ན་ར་ཆ་བཞག་པ་ཡིན་ན་ང་རང་ཚོའི་འདིའི་འོག་ལ་ཛི་ཏི་ཟེར་མཁན་ཞིག་བཏགས་ཡོད། ཐོག་ཁའི་སྒང་ལ་ཡོད་རེད། འདི་གཡག་གི་རྩིད་པའི་སྐུད་པ་བསྒྲིམས་བྱས་དེ་བརྒྱན་པའི་སྒང་ལ་ཡ་ཨ་ནི་འདི་སྒང་ལ་ཡ་ཚོན་སྨུག་པོ་བྱུག་འདི་ལ་ཡ་པད་འབུད་ཟེར་ཡོད་རེད། འོ་འདི་བཙུགས། ཨ་ནི་འདིའི་གཡས་གཡོན་གཉིས་ལ་ཡ་ཨ་ནི་ཐོག་ཁའི་རྩེ་ལ་ཡ་གན་ཛི་ར་གཉིས་བཙུགས། ཨ་ནི་ད་ག་ནང་བཞིན་འདིའི་དཀྱིལ་དེ་ཡ་ཨ་ནི་ཆོས་འཁོར་གཅིག་དང་རི་དྭགས་ཕོ་མོ་གཉིས་ཡོད་རེད། ད་དེ་ལྟས་ངན་དེ་ཚོས་རྦད་དེ་ཆ་ཚང་གཏོར་བྱས་ཨ་ནི་ལྷ་གསར་པ་དཀྱིལ་དེ་བཞག་ཨ་ནི་དེའི་འཁྲིས་དེ་ཡ་དམག་མི་གཉིས། དམག་མི་དེ་ཚོ་བསྡད་འདུག་ཨ། འོ་འདི་ཚོ་ཆགས་ཚར་དུས་ཀ་ནས་ད་ད་ལྟ་གན་ཛི་ར་དང་ཆོས་འཁོར་ཨ་ནི་རི་དྭགས་ཕོ་མོ་དེ་ཚོའི་སྐུ་ཚབ་དེ་ཨ་ནི་འདུག་སེ་བྱས་བྱས་རྣམ་པ་དེ་གའི་རྩ་བ་ནས་མཐོང་རྒྱུ་མེད་པ། ཨ་ནི་ལྷ་གསར་པ་དེ་ཕེབས། ཨ་ནི་ལྷ་གསར་པ་དེའི་མཚོན་རྟགས་ཀྱི་ཨ་ནི་སྐར་མ་ལྔ་ཆད་པའི་དར་ཆ་དེ་ལྷབ་ལྷུབ་གཡོ། ཨ་ནི་དེ་སྲུང་སྐྱོབ་བྱས་དེ་ནས་ཨ་ནི་ལྷ་གསར་པའི་དམག་མི་དམར་སྲུང་དམག་ཟེར་མཁན་དེ་ཚོས་བསྡད་ཡ་བསྡད་བྱས་ཨ་ནི་དགའ་དགའ་སྤྲོ་སྤྲོའི་ངང་ནས་ཨ་ནི་འོ་འདུག་སེ་བྱས་བོད་རྙིང་པ་དེ་གཏོར་བསྡད་པའི་རྣམ་པ་ཅིག་འོ་འདི་འདྲའི་རུ་ཅིག་མཚོན་བསྡད་ཀྱི་འདུག་ཨ། འོ་འདི་འོ་འདུག་སེ་བྱས་ཚེ་རིང་འོད་ཟེར་ལགས་ཁོ་རང་རང་གི་ཕྱག་དེབ་ནང་ལོགས་ལ་འདི་འདྲའི་ཅིག་ད་སྟབས་བདེ་པོའི་ངང་ནས་འདུག་སེ་བྱས་བྱས་འགྲེལ་བཤད་འདི་འདྲ་ཞིག་བསྐྱོན་བཞག་འོ་འདི་འདི་འདྲའི་རུ་རེད་ཤག་ཨ་ནི་པར་གཉིས་པ་འདི་འདི་རེད། ད་ཇོ་བོ་དབུ་སྐྲ་ཟེར་གྱི་ཡོད་རེད། ད་དེ་ཇོ་བོ་དབུ་སྐྲ་ཟེར་ཡ་དེ་ལ་ཡ་ད་དེའི་བཤད་སྲོལ་རིགས་མ་འདྲ་རུ་མང་པོ་ཞེ་དྲག་ཡོད་རེད། དེ་ལས་ད་སྤྱིར་བཏང་ཡོངས་གྲགས་ར་ཅིག་ལ་ཡ་ལྷ་སྒྲུང་འདྲ་པོ་འདྲ་པོ་ར་ཅིག་སྒང་ལ་ཡ་འདུག་སེ་གནས་བསྡད་ཡ་འདི། ཇོ་བོ་རིན་པོ་ཆེ་གི་དབུ་སྐྲ་བསིལ་བའི་འདི་བྱས་བྱས་ཇོ་བོ་གི་དབུ་སྐྲ་ཡུལ་དེ་ལ་འཕངས་པ་ཡིན་ཟེར་བྱས་བྱས། སྐྱེས་བསྡད་དུས་སྐྱེས་བསྡད་པ་ཡིན་ཟེར་བྱས་བྱས་འདི་བྱེད་ཀྱི་ཡོད་རེད། ཡིན་ན་ལས་ད། ལྕང་མ་དེའི་མིང་ལ་རྒྱ་ལྕང་ཟེར་གྱི་ཡོད་རེད། རྒྱ་ལྕང་། རྒྱ་ལྕང་ཟེར་ཐོབ་ཡག་དེ་ག་རེ་ཟེར་ན། དཔེར་ན་ར་ཆ་བཞག་པ་ཡིན་ན་སྐབས་དེ་དུས་ག་ནས་བོད་ཀྱི་ཆོས་རྒྱལ་སྲོང་བཙན་སྒམ་པོའི་སྐུ་དུས་ལ་ཡ་ཨ་ནི་རྒྱ་བཟའ་ཀོང་ཇོ་ཟེར་མཁན་དེ་རྒྱ་གི་སྲས་མོ་ཀོང་ཇོ་ཟེར་མཁན་དེ་བོད་ལ་ཡ་ཆོས་རྒྱལ་གྱི་མནའ་མ་ལ་ཡ་ཕེབས་དུས་ག་ནས་ཨ་ནི་ཁོང་གིས་འཁྱེར་ཡོང་པའི་རྒྱ་ལྕང་། རྒྱ་ནག་གི་ལྕང་མ་ལྔ་ཡོད་རེད། འདིའི་ནང་གི་ཡ་གྱལ་གཅིག་རེད། འོ་འདི་ཡིན་དུས་ག་ནས་འདི་ལ་ཡ་ད་ལོ་རྒྱུས་ཀྱི་དུས་རིམ་རེད་དེ། 1300་ལྷག་ཙམ་ཅིག་གི་དུས་རིམ་ཡོད་རེད། འདི་ལྕང་མ་འདི་ལ་ཡ་བོད་པ་ཚོས་གང་མིན་ཚད་ཁ་སོར་ད་དད་པ་བྱས་བསྡད་ཀྱི་ཡོད་རེད། འོ་འདི་སོང་ཙང་ཇོ་བོ་གི་དབུ་སྐྲ་གང་ཡིན་ཟེར་ན། ད་རྒྱ་ལྕང་འདི་ཇོ་བོ་ཤཱཀྱ་མུ་ནེ་དགུང་གྲངས་12་ལ་ཡ་ཕེབས་པ་འདི། སྦུག་དེ་བཞུགས་ཡོད་དུས་ཁོང་གི་དབུ་སྐྲ་ནང་བཞིན་ཡིན་བསྡད་པ་ཅིག་ལ་ཡ་ངོས་འཛིན་བྱས་ཡོད་ཀྱི་ཡོད་རེད་ལ། ཡང་བཤད་སྲོལ་མ་འདྲ་ར་བ་ཅིག་ལ་ཡ་ཨ་ནི་ཅིག་འདུག་སེ་བྱས་ཝུན་ཤིང་ཀོང་ཇོ་དེ་ཧ་ལམ་ར་བ་ཅིག་ཏུ་མ་སོང་ནས་ཅིག་ཆོས་ཀྱི་སྒང་ལ་ཡ་ཞེ་པོ་འདི་བྱས་བྱས་ཅིག་ལྷ་མོ་ར་བ་ཅིག་གི་ཡིན་བསྡད་པའི་རྣམ་པའི་ཐོག་ནས་འགྲེལ་བཤད་ར་བ་རྒྱག་ཡ་ཡོད་རེད། ཡིན་ན་ལས་དོན་དངོས་ལ་ཡ་ཐང་རྒྱལ་རབས་ཀྱི་ཨ་ནི་རྒྱལ་ས་གྲང་ངན་ནས་མཉམ་དུ་མར་འཁྱེར་ཡོང་པའི་རྒྱ་ལྕང་ལྔ་ཡོད་རེད། འདི་ནང་གི་ཡ་གྱལ་གཅིག་རེད། འདི་ལྷ་ལྡན་གཙུག་ལག་ཁང་འདི་བཞེངས་པའི་སྐབས་ལ་ཡ་ཨ་ནི་འདི་སོས་ལ་ཡ་འདུག་སེ་བྱས་བྱས་ལྕང་མ་འདི་བཙུགས་བཞག་ཡོད་རེད། ད་ཡིན་ན་ལས་རིག་གནས་གསར་བརྗེའི་སྐབས་ལ་ཡ་ལྕང་མ་དེ་ལས་དོ་ཕོག་ཆེན་པོ་ཞེ་པོ་ཕྱིན་པ་རེད། འདི་ག་རེ་ཟེར་ན་སྐབས་དེ་དུས་ཀ་ནས་དེའི་ཉི་མ་དེ་ག་དུས་འཁེལ་གྱི་ཡོད་རེད་ཟེར་ན་1966་ལོའི་ཟླ་བ་8་པའི་ཚེས་པ་24་རེད། འོ་འདི་ལ་ཡ་ལྕང་མ་འདི་ལ་ཡ་འདུག་སེ་བྱས་བྱས་འགལ་རྐྱེན་ཕོག་པ་རེད། འདི་ག་རེ་ཟེར་ན་སྐབས་དེ་དུས་ཀ་ནས་ཨ་ནི་རྦད་དེ་ལྕང་མ་དེ་ཡང་རླུང་རྟ་ཆག་བྱས་འདུག་སེ་བོད་ཀྱི་ག་སོགས་རེད། རིག་གནས་རྙིང་པ་ཅིག་དང་སྲོལ་རྒྱུན་རྙིང་པ་ཅིག་ལ་ཡང་བརྩིས་བྱས། ཨ་ནི་དེའི་གཡས་གཡོན་ལ་ཡང་ཡོད་པའི་གསུང་ཆོས་ར་ག་དང་དེའི་གཡས་གཡོན་ལ་ཡང་ཡོད་བསྡད་པའི་ཆོས་བྱེད་ཀྱི་འབྲེལ་བ་ཡོད་བསྡད་པ་ཆ་ཚང་ལོ་གཏོར། ཨ་ནི་མཐའ་མཇུག་དེ་ཡ་ལྕང་མ་དེ་གཏོར་ག་འགྲོ་དུས་ལྕང་མ་དེ་ཆེན་པོ་ཞེ་པོ་བྱས་བྱས་ལམ་སང་གཏོར་མ་ཐུབ་དགོས་དུས་ག་ནས་ཨ་ནི་དམར་སྲུང་དམག་དེ་ཚོས་སྐབས་དེ་དུས་ག་ནས་ཞིང་ཁའི་ནང་ལ་ཡ་གཡུག་ཡག་གི་དུག་སྨན། ཨང་གྲངས་66བྱས་པ་ཞིག་ཡོད་རེད། དྲུག་དྲུག་དུག་སྨན་ཟེར་གྱི་རེད། སྨན་ཤུགས་ཆེན་པོ་ཞེ་པོ་ཅིག་ཡོད་རེད། ང་རང་ཚོ་ལྷ་སའི་ནང་ལོགས་ལ་ཡ་བཞུགས་མཁན་ཚོས་འདི་ཞིང་ཁའི་སྒང་ལ་ཡ་འབུ་བསད་ཡག་གི་སྨན་རེད། ཞེ་པོ་ཅིག་ཤུགས་ཆེན་པོ་ཡོད་རེད། འོ་འདི་འདྲས་འདི་སྒང་གསོད་བྱས། ཨ་ནི་ལྕང་མ་དེ་འོ་འདུག་སེ་མེད་པ་བཟོས་བྱས་བསད་བཞག་པ་རེད། ད་ཡིན་ནའི་ལས་ད་དགོད་བྲོ་པོ་རོ་པོ་ཅིག་ག་རེ་ཡོད་རེད་ཟེར་ན། རྒྱ་ལྕང་དེའི་རྒྱབ་ལོགས་དེ་ཡ། ཐུན་མོང་མ་ཡིན་པའི་རྡོ་རིང་ཅིག་མཐོང་ཡ་ཡོད་རེད། འོ་དེའི་མིང་ལ་ཡ་ཚ་ཞང་རྡོ་རིང་ཟེར་གྱི་ཡོད་རེད། འོ་དེའི་མིང་ལ་ཡ་ཐང་བོད་རྡོ་རིང་ཟེར་མཁན་ཡོད་རེད། ཁ་ཅིག་གིས་ཚ་ཞང་རྡོ་རིང་ཟེར་གྱི་ཡོད་རེད། འོ་དེ་རྡོ་རིང་དེ་རེད། འདི་ང་རང་ཚོ་ཆོས་རྒྱལ་སྲོང་བཙན་གྱི་སྐབས་ལ་ཡ་སྤྱི་ལོ་800འི་ནང་ལོགས་ལ་ཡ་ཆོས་རྒྱལ་ཁྲི་རལ་པ་ཅན་གྱིས་རྒྱ་ནག་གི་རྒྱལ་ས་ལ་ཡ་དམག་བརྒྱབ་བྱས། ཐང་གི་རྒྱལ་ཁབ་ལ་ཡ་